དེ་འདྲས་རེད། དེ་ཡིན་ནའི་ཁྱེད་རང་ཚོས་དེ་ལ་བའི་གུས་ཞབས་དང་བརྩི་བཀུར་འདྲ་བོ་ཞེ་པོ་མེད་པ། བས། དེ་འདྲས་བྱས་ཤིང་ཨ་ནི་བས་སྲང་ལམ་བར་དུ་གི་བས་ཁྱི་ནང་བཞིན་བྱས་ནས་འདྲ་འདྲ་མཉམ་མཉམ་བྱེད་ཡག་དེ་ང་ཚོ་བློ་ལ་བབ་པོ་གཅིག་རང་ཡོང་གི་མི་འདུག་ང་ཚོ་བོད་པའི་ལུགས་སྲོལ་ལ་མཁས་པ་ལ་བརྩི་བཀུར་ཞེ་དྲག་ཞུ་དགོས་རེད། དེ་འདྲས་ཀྱི་བཀའ་གནང་ཡོད་རེད། མཁས་པ་ག་ཚོད་ རྒྱ་གར་མཁས་པ་ཚོ། རྒྱ་གར་མུ་སྟེགས་པའི་མཁས་པ་ཡོད་རེད། མ་རེད། མཁས་པ་ཆེན་པོ་དཀའ་ལས་རྒྱག་མཁན་བྱས་པ་ཅན་རེད། དེ་ཚོ་ལ་བས་བརྩི་འཇོག་འདྲ་པོ་གཅིག་དང་གཅིག་ཐོབ་ཐང་འདྲ་པོ་ཞེ་དྲག་མེད་མཁན། ཨ་ནི་བས་སྲང་ལམ་བར་དུ་གི་ཁྱི་ནང་བཞིན་བྱས་ནས་བྱས་ཤིང་གས་དེ་ཡག་པོ་མི་འདུག་གསུངས་པ་རེད། རྒྱ་གར་ཚོ་ལ་གསུངས་པ་རེད་བ། འོ་དེ་ཕྱིས་མ་གསུངས་པ་རྒྱ་གར་ལ། ལགས་ལགས། འཇམ་དཔལ་གྱིས་ག་འདྲས་སེ་བསྒྱུར་བཞག་པ་ཡིན་ན། མཁས་པ་ཚོ་བའི་ཡོན་ཏན་ཆེན་པོ། སྐུ་ལས་ཞེ་དྲག་རྒྱག་ཡོད་རེད་དེ། ཡིན་ནའི་སྲང་ལམ་བར་དུ་གི་ཁྱི་དང་གཅིག་པ་རེད། ཤི་དུས་ཁྱི་ཤི་ཤི་རེད་ཟེར་ཡག་ཅིག་ཁོས་བསྒྱུར་བཞག་པ་རེད། ཨ་ནི་རྒྱ་གར་གྱི་མཁས་པ་དེ་ཚོ་ཡང་དཔེ་ཧ་ལས་ནས་ཆག་སྒོ། ང་ཚོ་ཁྱི་དང་གཅིག་པ། དཔེ་སྲང་ལམ་བར་དུ་གི་ཁྱི་དང་གཅིག་པ། ཤི་དུས་ཁྱི་ཤི་ཤི་རེད་གསུངས་བཅུག་ཆག་སྒོ་དེ་འདྲའི་ཐབས་སྡུག་བསམ་ནས་ཁོ་ཚོ་དཔེ་འུར་བ་རེད། དཔེ་ཡང་ཚེ་གཅིག་ཅི་འདྲ་ And it naturally དེ་ནི་ང་ཚོ་ཁོ་ཚོ་མཁས་པ་ཁ་ཤས་ཀྱིས་དེ་འདྲ་གསུངས་ཡོད་རྒྱུ་མ་རེད། ད་བོད་སྐད་ཤེས་མཁན་མཁས་པ་གཅིག་བོད་སྐད་ཡག་པོ་ཅིག་བསྒྱུར་ཐུབ་མཁན་ཅིག་ལ་ང་ཚོ་ཕ་གིར་བཅུག་བཞག་པ། རྒྱལ་བ་རིན་པོ་ཆེ་གསུང་བོད་སྐད་དེ་ག་འདྲ་འདུག་ཅིག་བལྟ་དགོས་རེད། དེ་སྐད་བསྒྱུར་ཡག་དེ་འཇམ་དཔལ་གྱི་སྐད་ཆ་ཁོ་ཚོ་ཚོ་ནོར་ཡིན་སྲིད་ཀྱི་རེད་ཟེར། ཡང་བསྒྱུར་བོད་པའི་སྐད་དེ། སྤྲད་རིག་པ་གཏོང་བཅུག་བརྒྱབ་ཙང་མི་མཁས་པ་ཚོ་ཁྱི་འདྲ་པོ་ག་ནས་ཡིན་པ། ཁྱི་ནང་བཞིན་བྱེད་རྒྱུ་ཡོད་མ་རེད། བརྩི་བཀུར་ཞུ་དགོས་རེད། དཔེ་ཡོན་ཏན་ཆེན་པོ་རེད། ཡག་པོ་རེད། སྐུ་ལས་བསྐྱོན་ཡོད་རེད། བྱས་པ་ཅན་གྱི་མི་རེད་ཟེར་དུ་གསུངས་ཡོད་ཡིན་པ་རེད། So the misunderstanding is བྱས་ཙང་སྐད་བསྒྱུར་ཡག་གི་ཐོག་ལ་ཡང་དེ་འདྲ་ཡོང་གི་ཡོད་རེད། ཨ་ཕ་འདྲ་པོ། ཕྱོགས་གཅིག་ནས་བླ་མས་གསུངས་པའི་གོ་དུས། ཡང་དབང་མི་ཞུ་མཁན་འདྲ་མེད་མཁན་འདྲ་དེ་འདྲ་ཡིན་ན་གསང་སྔགས་སྐོར་དེ་གསུང་གི་ཡོད་མ་རེད། བཤད་ཆོག་གི་ཡོད་མ་རེད། སྤྱིར་བཏང་དབང་མེད་མཁན་ལ་བཤད་ནི་སྤྱིར་བཏང་བཤད་མ་ཆོག་པ་ཙང་བླ་མས་ཆོས་དེ་བས་གསུངས་ནས་གསང་སྔགས་དང་མ་འདྲེས་པ་འདྲ་པོ་ཅིག་བཤད་ནི་མ་གཏོགས་དེ་འདྲ་གསུང་མཁན་མི་གསུང་མཁན་ད་བླ་མ་ཕལ་ཆེར་དེ་འདྲ་རེད། ང་ཝཱ་ར་ཎ་སི་ལ་སློབ་ཟུར་བྱས་བསྡད་དུས་སློབ་གྲྭ་འཛིན་གྲྭ་ཚོགས་པའི་སྐབས་དུས་ང་འགྲོ་དགོས་མ་རེད། ཁང་པ་ཕྱིན་ནས་སྡོད་ས་ཡོད་རེད། ཨ་ནི་ཡང་ད་གིན་སྐད་སྒྱུར་མཁན་ལ་དྭགས་འཇམ་དཔལ་དེ་རེད། ཁོས་ཕྱི་རྒྱལ་གྱི་མི་གཅིག་ཁྲིད་ཡོང་ནས་ང་དཔེ་ཆ་བསླབ་རོགས་བྱེད་ཟེར། ངས་རྩ་བཅད་བྱུང་། ཁོ་ལ་བསྡད་ཡོང་དུས་ཁོས་མི་འབེབས་ཀྱི་ནང་ལ་སྤྲད་རེ་གོ་བཅུག་དེ་ཐག་པ་དེ་ཡར་ཁྱེར་ངས་ཅོག་ཙེ་སྒང་དེ་བཞག་དཔེ་ཆ་བཤད་དུས་བྱེད་ཀྱི་འདུག་ཨ་ནི་ཁྱེད་རང་ལ་བཤད་ཡག་དེ་ཆོས་བཤད་དགོས་རེད་པས། ནང་པའི་ཆོས་ཅིག་ཤེས་དགོས་རེད་པས། རེད་ཟེར། ཁོ་སྐད་ཞིབ་པོ་ཤེས་མ་རེད། ང་ཡང་སྐད་ཤེས་མ་རེད། ད་ཁྱོད་ཁག་མི་འདུག་དེ་རང་རེད། རེད་དེ་ཁྱོད་རའི་ཨམ་ཅོག་དང་ངའི་ཁ་གཉིས་འཛུགས་ཀྱི་ཡོད་མ་རེད། ཨ་ནི་དེ་ན་བཤད་དགོས་རེད། ངས་ཁོ་ལ་འཆི་བ་མི་རྟག་པ། ངན་སོང་གི་སྡུག་བསྔལ། སྐྱབས་འགྲོ། སྐྱབས་འགྲོ། ལས་འབྲས། འཁོར་བའི་སྡུག་བསྔལ་དེ་བཤད་པ་རེད། And then ཁོ་རང་ཚོ་ལ་ཆོས་ཚུལ་འདི་དག་ལྟ་བ་རེ་ཞིག་གསུང་གི་འདུག་བ། བླ་མ་གང་ག་གསུང་གི་འདུག་བ། འོ་དེ་བཤད་པ་རེད། དེ་ནས་ཡང་རྫོང་གཅིག་ལ་ཁོས་སྐྱབས་འགྲོ་དེ་ཚ་ལས་དེ་ཞེ་དྲག་རང་དོ་སྣང་མེད་པ་བྱས། ཕྱག་ན་རྡོ་རྗེ་གི་རྒྱུད་བཤད་རོགས་གྱིས་ཟེར་ང་ལ། ད་རྒྱུད་དེ་བཤད་དགོས་བྱུང་ན། རྒྱུད་དངོས་གཞི་ཕར་ཚད་རེད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ་ཨེ་ཝཾ་ཟེར་ཡ་ཡི་གེ་གཅིག་ཡོད་རེད། ཨེ་དང་ཝཾ་གཉིས་ཡོད་རེད། དེ་ལ་ཕར་འཕྲོས་ནས་ཡི་གེ་40་གི་བཤད་པ་ཅིག་ཞེ་དྲག་གི་ཟབ་པོ་དེ་ང་ཤེས་ཀྱི་མེད་ཡག་པོ། ཨ་ནི་ཁྱོད་ལ་ཕན་ཐོགས་ཀྱི་མ་རེད། མི་ཐོགས་ཡ་དེ་ག་རེ་རེད་ཟེར་ན། ཁྱེད་རང་དབང་ཞུ་མི་འདུག་དབང་ཞུ་མ་མྱོང་ང་ལ་རྒྱུད་བཤད་ན་ནི་ཁྱོད་རང་ཡང་དམྱལ་བ་ནས་འགྲོ་གི་རེད། ང་ཡང་དམྱལ་བ་ནས་འགྲོ་གི་རེད། དགོས་ཡ་དེ་ལུང་འདི་འདྲས་རེད་ཟེར། རྡོ་རྗེ་འཆང་གིས། བླ་མ་སློབ་མ་མཚུངས་པ་དེ་མི་བཟད་དམྱལ་བར་ངེས་པར་འགྲོ་ཟེར་ཡ་ལུང་གཅིག་ཡོད་རེད། བླ་མ་སློབ་མ་མཉམ་དུ་འགྲོ་དགོས་ཀྱི་རེད་ཟེར་ཡ་གཅིག་ཡང་། དམྱལ་བའི་མེ་སྲེག་གཏོང་ཡ་བུད་ཤིང་རེད་ཟེར་ཡ་གཅིག་གི་ལུང་དེ་ཁ་ཤས་ཡོད། ངས་ཁོ་ལུང་གཉིས་གསུམ་གཅིག་སྒྲུང་དེ་ནང་ལ་མར་བཅུག་བོད་སྐད་བྱས། དེ་ཁྱེད་རང་ཤེས་མཁན་ཅི་ཟ་མཁན་ཕ་སྐད་དེ་ག་རེ་ཟེར་གི་རེད། བསྒྱུར་འགྲོ་ཤོག་བྱས་པ་ཡིན། དེ་ཁོས་དེ་བསྒྱུར་དེ་སླེབས་མ་བྱུང་སྟབས་ཡ་ང་ཁ་ཁུ་སིམ་པོ་བཞག་བྱུང་། འདྲ་འདྲ་ལུང་དེ་དྲངས་ནས་ཁུར་བཞག་ཡོད། ལབ་ཡིན། ལབ་ཡིན། ལུང་དེ་དྲངས་ཚར་ནས་གྲལ་གཞུག་དེ་ད་ནི་འདི་ལབ་བཞག་ཡོད། ཁྱེད་རང་དམྱལ་བ་ལ་འགྲོ་སྙིང་འདོད་ནས་ང་ནི་འགྲོ་སྙིང་འདོད་གི་མི་འདུག་ཟེར་ལབ་བཞག་ཡོད། དེ་ཁོ་སླེབས་མ་བྱུང་གསུངས་པས། And then the man never returned. དེ་འདྲའི་ཡང་ཚན་པོ་ཁ་ཤས་ཡོང་རྒྱུ་འདུག་ང་ཕ་གི་བསྡད་དུས་ཡང་ད་ལྟ་ཚུར་སླེབས་ཡོད་མེད་མི་ཤེས། གཅིག་འདུག་གཟུགས་པོ་རིང་པོ་གཅིག་འཇིགས་བྱེད་སྐད་ཆ་བཤད། འཆི་བདག་ཁོ་པའི་དཀྱིལ་འཁོར་ཇི་ལྟར་ཡོད་པའི་བྲིས་སྐད་ཆ་དྲི་གི་འདུག་ངས་ཁོ་དབང་འདྲ་ཞུ་ཡོད་པས་དྲིས་པ་མི་འདུག་ཡང་། ང་ཁྱོད་ག་རེ་འདོན་གི་ཡོད། ག་རེ་བསམ་གི་ཡོད་བྱས་པས་ང་འཇིགས་བྱེད་སྒོམ་གི་ཡོད་ཟེར། ཁྱོད་རང་འཇིགས་བྱེད་སྒོམ་གི། ཁྱོད་རང་འཇིགས་བྱེད་དེ་ག་འདྲ་ཅིག་སྒོམ་ནས་ང་ཧ་མ་གོ། ཨ་ནི་ཁོའི་ཕྱག་མཚན་དེ་ཚོ་མིང་ཅིག་བྲིས་དགོས་འདུག་ཟེར། དེ་འཇིགས་བྱེད་ཀྱི་ཕྱག་ལ་ཡོད་ཡ་དེ་ཚོ། མིང་བཏགས་ཡོད་རེད་བ། མིང་བཏགས་པ་དེ་གཟུགས་འགྲོས་དེ་ག་རེ་བྱེད་ཡ་རེད། ག་འདྲས་རེད་ཟེར། ངས་དེ་པར་མདུང་འདྲ་དང་ཅིག་ཡོང་བ་བུ་དེ་པ་ལ་ཟེར་ཡ་རེད་བ། དེ་ཚོ་འདི་འདྲས་འདི་འདྲས་ཡོད་རེད་ཟེར། ཨ་ནི་ཁ་ཤས་བཤད་མ་གཏོགས་ཁོ་ཞེ་དྲག་བཤད་ལེ་མེད། རིག་པ་ཡག་པོ་ད་འདུག་དེ། ཨ་ནི་ཁྱོད་བཤད་དགོས་ཡོད་ན་ཨ་ལི་དབང་ཞུ་འགྲོ་དགོས་རེད། དབང་ཆེན་ཅིག་ཞུ། བླ་མ་ཆེ་ཅིག་རྩ་ལ། ཨ་ནི་ངའི་རྩ་ལ་ཡོང་གི་ནི་རེད། གཞན་དག་རྩ་ལ་འགྲོ་ནི་རེད། ཁྱོད་ཨ་མཆོག་ཉན་ཆོག་གི་རེད་བྱས་པ་ཡིན་པས། དེ་ཁོ་ལྷོ་རྒྱུད་ལ་རྒྱ་གར་པཱ་སི་ཐོབ་མ་སོང་། སླེབས་མ་སོང་། ཞུ་མ་དབང་ཞུ་བ་ཕྱིན་པ་རེད་པས། འགྲོ་ཤོག་བྱས་པ་འགྲོ་ཡོད་ནི་མེད་ནི་སླེབས་མ་བྱུང་། ཡང་ཅིག་ཡོང་ནས་ང་སྒོམ་ལབ་ཤོག་ཟེར། ཁྱོད་རང་ག་རེ་སྒོམ་གི་ཡོད་བྱས་པ་ཡིན། ཁོ་དངོས་གནས་ཆོས་ཅིག་ཡོད་ན་དེ། འཆི་བ་མི་རྟག་པ་འདྲ་དང་ངན་སོང་གི་སྡུག་བསྔལ་སྐྱབས་འགྲོ་ཆེ་ལ་སྒོམ་གི་རེད་པ་ད། སེམས་མ་ནི་ཁོས་ཏ་རེ་ཏོ་ཏ་རེ་ཏོ་རེ་སྒོམ་གི་ཡོད་ཟེར། ཏ་རེ་ཏོ་ཏ་རེ་ཁྱོད་རང་འདོན་གི་ཡོད་པས་བྱས་པ་ཡིན་པས། འདོན་གི་ཡོད་པའི་སྐད་ཆ་མི་འདུག་སྒོམ་གི་ཡོད་ཟེར། ག་འདྲ་སྒོམ་གི་ཡོད་བྱས་པ་ཡིན་པ་ན། ཨོཾ་ཏ་རེ་ཏོ་ཏ་རེ་ཏོ་རེ་སྭཱ་ཧཱ་ཟེར་ཏེ་ཟེར་ནས་དེ་ལས་གི་ཡོད་ཟེར། ངས་ཁ་ཡ་མ་བྱས་ཏེ་ངས་ཤེས་ཁྱོད་ལ་སུས་ལབ་བྱུང་ཟེར་མོད། ང་བླ་མ་གཅིག་གིས་ལབ་བྱུང་ཟེར། ད་འོ་ན་བླ་མ་དེ་རྩ་ལ་སོང་མ་གཏོགས་ཁྱོད་རང་འདི་པར་བསྡད་ན་ང་ཚོ་བླ་མ་མང་པོ་ཡོད་རེད། ཅིག་གྲྭ་པ་100་200་དེ་འདྲ་བླ་མ་མང་པོ་ཡོད་རེད་དེ་སུ་ལ་དྲིས་ན་ལབ་མཁན་ཡོད་མ་རེད་འདི། ཁྱོད་རང་ཤེས་དེ་བླ་མ་གཅིག་གིས་མ་གཏོགས་ཤེས་མ་རེད། དེ་རྩ་ལ་སོང་བྱས། ད་དེ་འདྲས་སོང་ན་ངས་ད་རིང་ཆོས་མ་བཤད་སྒྲུང་བཤད་དེ་དགོས་ཡག་གི་རྩ་བ་དེ། ཁྱེད་རང་ཚོ་ཕར་འགྲོ་ལུགས་བཅོས་སོང་ཅིག་ཡག་པོ་ཅིག་བྱུང་ན་བསམ་པ་རེད། དེ་འདྲས་སོང་ཙང་ངས་པར་རྒྱག་ཡག་སྐོར་བཤད་ཡག་དེ་དེ་འདྲས་རེད། ད་ལ་མ་ད་མང་པོ་ཅིག་ཡག་བཅུག་ཨ་ནི་དེ་བཀྲམ། བཀྲམ་ན་རྒྱུ་མ་བས་ཅིག་ལ་ལོག་ཚང་མ་ལ་སྐྱོན་འཛུགས་ཡག་གི་བཟོ་འདྲ་བོ། ཅིག་ཉམས་ལེན་བྱེད་མཁན་ཚོ་ཧ་ལོག་ཡག་གི་བཟོ་འདྲ་བོ་དེ་འདྲས་བྱུང་ན་ཕན་ཐོགས་གི་མ་རེད། ཉམས་ལེན་བྱེད་མཁན་ཚོས་བླ་མ་ལ་བསྟེན་བཀའ་འདྲི་ཞུ་བྱས་ལེན་དགོས་རེད་མ་གཏོགས་དཔེ་ཆ་ལ་དགེ་རྒན་བཅོལ་ནས་ཉམས་ལེན་བྱས་བཞག་པས་ཕན་ཐོགས་ཡག་ཡོད་མ་རེད། ད་ག་ནང་བཞིན་གྱི་ཡང་འགའ་ཤས་ཀྱིས་ཆོས་ཟབ་པོ་དེ་ཚོ་ཡང་པར་རྒྱབ། ཡག་པོ་ཡོད་རུང་མེད་རུང་གང་ཡིན་ནའི། དེ་ནང་ལ་མི་བཤད་དགུ་བཤད་བཤད། དེ་པར་གསར་པ་གཅིག་ས་བཤད་ས་དང་འདྲ་པོ་གཅིག་དང་པར་འདྲ་མི་འདྲ་འདྲ་པོ་ཡོད་དུས་དེ་ག་རེ་ཡོད་འགྲོ་བསམ་མི་ཡོང་ཉོ་མཁན་མང་པོ་བྱས། ཨ་ནི་དཔེ་ཆ་བཙོངས་ནས་སོ་སོའི་བའི་ལྟོ་གོས་ཀྱི་དོན་དག་ལ་དཔེ་ཆ་འགྲོ་ཡ་བྱས་ན་ནི། དཔེ་ཆ་བཙོངས་ནས་སྡིག་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། In the right way. དཔེ་ཆ་བཙོངས་ནས་ཟ་བ་ཡིན་ན། འདི་ནང་ལ་དཔེར་ན་དཔེ་ཆ་ནང་ཚིག་བཞི་ལ་ཤོ་ལོ་ཀ་གཅིག་ཟེར་གི་རེད། ཚིག་བཞི་ཡོད་པ་ཅིག་བཙོངས་ན་ནི་དམྱལ་བ་ནི་བསྐལ་པ་གཅིག་བསྡད་དགོས་རེད། ཚིག་ཤོ་ལོ་ཀ་10་ཡོད་མཁན་བཙོངས་ནས་བསྐལ་པ་10་བསྡད་དགོས་རེད། འོ་དེ་འདྲའི་པའི་ཆོས་སྤོང་གི། ནི་མ་གཞི་ནས་ང་ཚོ་བོད་ལ་ཡིན་ན་དཔེ་ཆ་བཙོང་བསྡད་མཁན་ཞིག་ཡོད་རེད་བ། པར་རྒྱག་ནས་དཔེ་ཆ་རྒྱག་པར་རྒྱག་གང་བྱུང་དཔེ་ཆ་ཚང་མ་པར་རྒྱག་ཁྲོམ་ལ་བཞག་བཙོང་མཁན་མི་ཚང་རེ་རེ་གཉིས་ཙམ་ཡོད་རེད། དེ་ཡོད་དགོས་ཀྱི་རེད་བ། དེ་འདྲས་ཀྱི་པའི་ཅིག་སྟོབས་ཆེ་དེ་རྩ་ནས་ཟ་གི་མ་རེད། དེ་ནས་དཔེ་ཆ་བཙོང་མཁན་གཅིག་གིས་བླ་མ་རྡོ་རྗེ་འཆང་ཕ་བོང་ཁ་སྐུ་མདུན་ལ་ཞལ་ཏོག་ལོ་མ་གང་ཕུལ་སོང་བ་རེད། བླ་མ་རྡོ་རྗེ་འཆང་གིས་གསུང་འདོད་ཆེ་དྲགས་དང་འགྲིག་ག་འགྲིག་ག་གསུངས། ཁོ་ར་ཞལ་ཏོག་དེ་དེར་བླུགས་བཞུགས། སྣོད་ཆས་ཅིག་བླུགས་བཞག་བཞག་ཁོ་མར་ཕྱིན་ཚར་ནས་གཡོག་པོ་གཅིག་ལ་བསྐུལ་ནས་དེ་ཕར་ས་དོང་བྲུས་བྱས། སའི་འོག་ལ་མར་བླུགས། དེ་ནས་མར་ཚྭ་སྤར་གང་རྒྱབ་ཤོག་གསུངས་ནས། ཚྭ་མ་བརྒྱབ་ན་འབུ་རྒྱག་གི་རེད། འབུ་གིས་ཟ་གི་རེད། ཁོའི་ཅ་ལག་དེ་འབུ་དམྱལ་བ་ནང་འགྲོ་གི་རེད། ཚྭ་བརྒྱབ་ན་འབུ་སྐྱེ་གི་ཡོད་མ་རེད་གསུངས་བྱས་འདུག་ས་འོག་ལ་སྦས་བཅུག་པ་རེད། ད་ག་ནང་བཞིན་རྐུ་བཙོང་ནས་ཡོད་པའི་ཞེ་དྲག་གི་ཉེས་པ་ཆེན་པོ་ཡོད་རེད། ཁྱེད་རང་ཚོ་ལ་རྐུ་བཙོང་མཁན་ཡོད་མ་རེད། ཉོ་མཁན་མ་གཏོགས། རྐུ་བཙོང་རྒྱུ་ནི་རྒྱ་གར་ལྡི་ལི་ལ་ཞེ་དྲག་ཡོད་རེད། ལྷག་པར་དུ་རྐུ་རྙིང་པ་ལ་དད་པ་ཆེན་པོ་བྱེད། རྐུ་གསར་པ་ལ་དད་པ་མ་བྱེད་བྱེད་ཀྱི་ཡོད་མ་རེད། But still there is one mistake. ཁོ་ཚོ་སྦྱོར་ཆོས་ཁྲིད་ཡོད་རེད་པས། གང་ཞིག་ནས་སྐད་ཁྲིད་ཡོད་མ་ཡིན་ན་ལམ་རིམ་ཁྲིད། ལམ་རིམ་ཁྲིད་དུས་སྦྱོར་ཆོས་ཁྲིད་དགོས་རེད། མགོ་ལ་སྦྱོར་བའི་ཆོས་དྲུག་གི་ནང་ནས་གད་ཕྱིས་བྱེད་ལུགས། མཆོད་པ་ཕུལ་ལུགས། སྐུ་འདྲ་སྒྲིག་ལུགས་གང་ག་ཁྲིད་དགོས་རེད་བ། ཤེས་ཡོད་ཀྱི་རེད་ཕལ་ཆེར། Which you must have བྱས་ཙང་ཧ་གོ་གི་རེད། Received. ཨ་ནི་སྐུ་སྒྲིག་པའི་སྐོར་དུས་ས་སྐུ་དེ་གཤམ་ལ་བཞག་གསེར་སྐུ་དེ་སྟོད་ལ་བཞག་བྱེད་ཀྱི་ཡོད་མ་རེད། དུས་རྒྱུན་ཚོགས་ཞིང་ལ་ཡོད་པ་ནང་བཞིན་བླ་མ་ཡི་དམ་སངས་རྒྱས་བྱང་སེམས་བཅས་མར་བང་བསྒྲིགས་ནས་བཞག་དགོས། ད་ག་ནང་བཞིན་དཔེ་ཆ་ལ་གསུང་གི་རྟེན་རེད། དེའི་སྐུ་འདྲ་ནང་བཞིན་གྱི་སྐུ་འདྲ་གཡས་ངོས་དེ། In the same way, ང་ཚོ་བོད་ལ་ཡིན་ན་དཔེ་ཆ་ཀློག་དུས་འདི་འདྲའི་ཀློག་བཅུག་གི་མ་རེད། མཛུབ་ཤ་གཏོང་བཅུག་གི་མ་རེད། འདི་འདྲའི་བྱེད་དགོས་རེད། དཔེ་ཆ་ཀློག་དུས་འགྲོ་བྱེད་གི་རེད། ཁ་ཤས་ལ་ཅིག་ཡོང་དཔེ་ཆ་ལ་བཙུགས་ཡག་ཅིག་ཨི་ཁུང་ཕིག་བཏགས་བཞག་ནས་དཔེ་རས་རྩེ་ལ། ཨ་ནི་བསླབ་པའི་གོ་དོན་རེད་བསླབ་གི་རེད། དགེ་རྒན་གྱིས་དེ་བཙུགས་བྱས་བསླབ་གི་རེད། ད་རྒྱ་གར་སླེབས་དུས་དཔེ་ཆ་ལ་གུས་ཞབས་བྱེད་ཀྱི་མི་འདུག་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོ་ཐུབ་དབང་སྐུ་དེ་ལ་དེང་སང་གསེར་བྱུགས་ཙང་འཁྲུ་ས་ཡོད་མ་རེད། སྔས་མ་ང་ཚོ་གནས་སྐོར་ཡོང་དུས་ཆུ་ལ་ཉི་མ་རྟག་པར་འཁྲུ་གི་རེད། རེད་དེ་ཁོ་ཚོ་གུས་ཞབས་བྱེད་ཀྱི་མི་འདུག་སྟོད་ཀའི་སྒང་ལ་ཡང་འཛག་འགྲོ་གི་ཕར་འགོང་ཚུར་འགོང་དཔེ་ཆ་ཡང་འགོང་ཆོས་མི་པ་ཆོས་ཕར་འགོང་ཚུར་འགོང་དེ་འདྲའི་གུས་ཞབས་བྱེད་ཤེས་ཀྱི་མི་འདུག་རྒྱ་གར་ལ་དེ་དག་པོ་མི་འདུག་རྒྱ་གར་ལ་ཁོ་རང་ཚོའི་སློབ་སྦྱོང་བྱེད་ཡག་གི་དཔེ་ཆའི་དེབ་དེ་ཚོ་ལྟད་མོ་ལྟ་ག་དེ་བར་འགྲོ་དུས་གདན་ལ་བརྟེན་དེ་སྒང་ལ་ཁུ་ཚུར་གྱིས་བསྡད་ཀྱི་འདུག་ད་ང་ཚོ་བོད་ཀྱི་སྤུ་གུ་གྲྭ་ཕྲུག་ཚོས་མིག་འཕྲུལ་འདྲ་པོ་ངན་པ་ཆགས་ནས་དཔེ་ཆ་ལེན་འདྲ་བྱེད་ཀྱི་འདུག་དེ་སང་གྲྭ་ཕྲུག་ཆུང་ཆུང་དེ་འདྲས་བྱེད་འདོད་ཀྱི་འདུག་སོ། མཛུབ་གུ་འདི་ཚོ། དེ་འདྲས་ཡིན་ཙང་ཁྱེད་རང་ཚོ་ནས་སྐུ་གསུང་ཐུགས་རྟེན་ལ་གུས་ཞབས་ཡག་པོ་བྱེད། དོན་དག་ཡང་སྙིང་ནང་པ་ལ་ཞུགས་ཡག་གི་གཙོ་བོ་དེ་སྐྱབས་འགྲོ་རེད་པ། སྐྱབས་འགྲོ་བྱས་སྐྱབས་འགྲོ་བྱས་དད་གུས་བྱེད་ཀྱི་བྱེད་ཀྱི་ལ། ཨ་ནི་སངས་རྒྱས་དངོས་ནི་ང་ཚོས་མཇལ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་གསུང་ནི་གོ་གི་ཡོད་མ་རེད། སངས་རྒྱས་དེང་སང་ང་ཚོས་ཐོས་ཀྱི་ཡོད་མ་རེད། སངས་རྒྱས་སྐུ་དངོས་མཇལ་ཡག་ནི་སྐུ་གསུང་ཐུགས་རྟེན་རེད། གསུང་ནི་འདི་རེད། སངས་རྒྱས་ཡིན་ནའི་སངས་རྒྱས་བྱོན་ཡོང་དངོས་སུ་བྱོན་ནས་འདི་མ་གཏོགས་གསུང་ཡག་ཡོད་མ་རེད། གང་གསུང་བཞག་པ་གང་ག་འདི་ཡོད་རེད། དེ་དད་གུས་བྱེད་དགོས་རེད། སྐུ་གསུང་ཐུགས་རྟེན་ཤག་ལ་བསྒྲིགས་བཞག་ཡོད་ན་ཞོགས་ཀས་ཡར་མཇལ་ཚེ་མཆོད་པ་འདྲ་ཕུལ་བྱུང་ན་ཕྱག་འཚལ། དེ་འདྲ་བྱེད་ཀྱི་ན་བསོད་ནམས་ཞེ་དྲག་ཆེན་པོ་ཞིག་བསགས་ཀྱི་རེད། ང་རང་ཚོ་དགེ་བཤེས་མི་ཉམས་ལེན་ཅན་ཁ་ཤས་ཀྱིས་ཕྱག་དཔེ་ཀློག་དགོས་དུས་ཡང་དཔེ་ཆ་ཤེས་དགོས་ན་འདུག་ཟེར་ཡ་ཆེ། ད་དཔེ་ཆ་གང་ག་ཀློག་ཡི་གེ་རེ་རེ་ནས་སངས་རྒྱས་སྐུ་དངོས་སུ་བཞུགས་འདུག་བསམ་པ་འདྲ་བྱས་ཨ་ལི་བསམ་བློ་ཅིག་བཏང་། དེ་ནས་འདོན་དགོས་རེད། སོ་སོའི་ཟིན་དུ་བློ་ལ་ཨེ་ཡོང་ད་འདོན་པའི་སྐབས་དུས་སོ་སོས་འདོན་གྱི་ཡོད་རེད་དེ་སངས་རྒྱས་དེ་ཚོ་ཚུར་གསུང་བྱོན་བྱུང་བསམ་པའི་དམིགས་པ་བྱས་ནས་འདོན་གྱི་ཡོད་རེད། དེ་འདྲ་བྱེད་ཀྱི་ན་རང་གི་དཔེ་ཆ་ཤེས་ཡག་གི་ཁེ་བཟང་དེ་ཡོད་པ། ཚོགས་རྫོགས་པ། མ་འོངས་པ་ན་སངས་རྒྱས་དཔག་ཏུ་མེད་པ་སྐུ་མདུན་ལ་ཆོས་ཉན་རྒྱུ་ཡོད་པའི་བསོད་ནམས་བསགས་ཡག་གི་ཕན་པ་ཞེ་དྲག་ཡོད་རེད། དེ་འདྲའི་རེད་བྱས་ཙང་སྐུ་གསུང་ཐུགས་རྟེན་ལ་གུས་ཞབས་བྱས། ཨ་ནི་དཀོན་མཆོག་ལ་དད་གུས་བྱས། ལམ་རིམ་ནས་བཤད་པ་ནང་བཞིན་གྱི་སྐྱབས་འགྲོ་ཡག་པོ་བྱས། ཉམས་ལེན་ལྟེ་བ་དེ་ལམ་རིམ་རང་རེད། ད་འདི་ཡང་ལམ་རིམ་རེད། ལམ་རིམ་གྱི་ནང་ནས་ཀྱང་འདི་མདོ་སྔགས་ཟུང་འབྲེལ་གྱི་བའི་ཆོས་ཆེ་ཤོས་ཅིག་རེད། འདི་དབང་ཆེན་མ་ཞུ་བ། དབང་ཆེན་དེ། བྱ་རྒྱུད། སྤྱོད་རྒྱུད་ཟེར་རྒྱུད་སྡེ་འོག་མ་གི་འགྲིག་གི་མ་རེད། བླ་མེད་རྒྱུད་གསང་བདེ་འཇིགས་གསུམ་འདྲ་པོ་དེ་འདྲའི་གསང་བ་འདུས་པ་བདེ་མཆོག་འཇིགས་བྱེད་དེ་འདྲ་གི་དབང་ཆེན་ཞུ་མ་མྱོང་ན་བླ་མ་མཆོད་པ་བཏོན་ན་ནི་འདི་རེད། ཁྲིད་སྟོན་བྱེད་ཡག་གི་དབང་ཡོད་མ་རེད། བླ་མ་མཆོད་པའི་ཁྲིད་ཞུ་ཚར་དུས་ཉི་མ་རེ་བླ་མ་མཆོད་ཚར་རེ་འདོན་རྒྱུ་མ་གཞི་ཁས་ལེན་ལུགས་སྲོལ་རེད། ད་དབང་ཞུ་ཚར་དུས་ཁྲིད་ནི་ཞུ་ཆོག་རེད། ཉམས་ལེན་ཁྱེད་རང་ཚོས་འཇོན་ལོས་བྱས། འདོན་ཐུབ་ན་འདོན། འདོན་མ་ཐུབ་ན་ཉི་མ་རྟག་པར་འདོན་མ་ཐུབ་ནས་ཨ་ནི་ཚེས་10་25་འདྲ་པོ་དེ་འདྲ་ལ་ཚོགས་ཕུལ་དུས་ཅིག་འདོན། རྫོང་རྫོང་ལ་ཡང་དལ་པོ་བྱུང་དུས་འདྲ་འདོན། རྒྱུན་དུ་བས་དཀོན་མཆོག་ལ་དད་གུས་ཡག་པོ་བྱས་བསམ་བློ་གཏོང་ན་དེ་འགྲིག་རེད། ངས་དེ་རིང་ཁས་ལེན་བྱས་བཅུག་གི་མེད། བླ་མ་མཆོད་པའི་ཁྲིད་བཤད་པའི་སྐོར་དུ་འདི་ལུང་འདོན་དགོས། འདི་བས་མར་ཀློག་དགོས། འདི་མར་ཀློག་གི་ཀློག་གི་བཤད་གི་བཤད་གི་བྱས་ཙང་ཞེ་དྲག་འགོར་གི་རེད། འདིའི་ནང་ལ་དོན་དག་དེ་ངས་བཤད་གི་ཡིན། ཀློག་གི་མེད། ད་ཀློག་ཐུབ་ས་མ་རེད། ཉི་མ་མང་པོ་ཡོད། ང་ཚོ་དུས་ཚོད་ཡོད་མ་རེད། དེའི་དོན་དག་མདོར་བསྡུས་ཙམ་ཅིག་ད་དོན་དག་ཚང་དུ་བྱས་ནས་ངས་བཤད་ཡག་ཐུབ་ལྟ་གི་ཡིན། གཞན་འདི་ནང་ལ་བའི་ལུང་མང་པོ་དྲངས་བྱས་ཨ་ནི་བའི་གསལ་པོ་རྒྱས་པོ་ཞེ་དྲག་ཡོད་རེད། ལུང་མང་པོ་དྲངས་བཞག་པ་ཚིགས་བཅད་རེད། དེ་བཤད་དགོས་བྱུང་ན་ཨ་ནི་ཕར་བསྒྱུར་དུས་བསྒྱུར་ཁག་པོ། དེ་འདྲ་ཡིན་ཙང་དོན་དག་བཤད་བཞག་ན་ཨ་ནི་ལུང་ཞེ་དྲག་དྲངས་ནས་ཨ་ནི་གནས་སྐབས་འདི་ཚར་ཡ་མི་འདུག་ད་ཨ་ལི་ངས་རྟེན་འབྲེལ་ཅན་ལུང་བསྟན་ཟིན་འདོན་གི་ཡིན། ཐོག་མར་ལུང་འདི་ཡང་གསན་པར་མཛོད། བླ་མ་མཆོད་པའི་ཁྲིད་ཡིག་གསང་བའི་གནད་རྣམ་པར་ཕྱེ་བ་སྙན་བརྒྱུད་མན་ངག་གི་གཏེར་མཛོད་ཅེས་བྱ་བ་བཞུགས་སོ། རྗེ་བཙུན་བླ་མ་དམ་པ་ཐུབ་དབང་རྡོ་རྗེ་འཆང་དང་དབྱེར་མ་མཆིས་པའི་ཞབས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་དུས་དང་རྒྱུན་དུ་རྗེས་སུ་བཟུང་། རབ་འབྱམས་རྒྱལ་བའི་འཁོར་ལོ་མ་ལུས་པའི། སྤྲོ་ན་འདུལ་བའི་སྐྱེས་བུ་གཅིག་པུ་པ། བདེ་ཆེན་མགོན་པོ་བླ་མ་ལྷག་པའི་ལྷ། བདག་ཉིད་པདྨ་སེང་ཕྲུག་རྟག་ཏུ་བཞུགས། སྟོན་པ་མཉམ་མེད་ཐུབ་དབང་རྡོ་རྗེ་འཆང་། རྒྱལ་སྲས་མི་ཕམ་མགོན་དང་འཇམ་དཔལ། གསང་བའི་བདག་པོ་ཕྱག་ན་རྡོ་རྗེ་སོགས། ཐུབ་དབང་སྲས་དང་བཅས་ལ་ཕྱག་འཚལ་ལོ། ཟབ་མོ་ལམ་འདིའི་གྲུབ་པ་མཆོག་བརྙེས་པ། ཨིནྡྲ་བོ་དྷི། བདེ་བའི་མགོན་པོ་དང་ས་ར་ཧ་དང་ཀླུ་སྒྲུབ་ཡབ་སྲས་དང་། གྲུབ་ཆེན་ཀུན་ཏུ་དགེ་དང་ལ་ལི་ཏ། ཏེ་ལོ་ནཱ་རོ་ཨ་ཏི་ཤ་ལ་སོགས། བག་ཡོད་མཁས་གྲུབ་རྣམས་ལ་སྙིང་ནས་འདུད། འཇམ་དཔལ་རྡོ་རྗེ་འཆང་རྒྱལ་བ་ཙོང་ཁ་པ། འཇམ་དཔལ་བཀའ་དྲུག་མཁས་གྲུབ་སྐུ་མཆེད་དང་། ཟུང་འཇུག་གྲུབ་པ་ཆོས་ཀྱི་རྡོ་རྗེ་སོགས། མཚོན་འཇམ་མགོན་ཡབ་སྲས་རྣམས་ལ་སྙིང་ནས་འདུད། བློ་བཟང་དགོངས་འདུས། སྙན་བརྒྱུད་བསམ་འཕེལ་ནོར་བུ་གྲུབ་པའི་རྒྱལ་མཚན་རྩེར། ཆོས་སྐུ་གསུང་འདོད་དགུ་ཆར་འབེབས་ཟབ་པ། ཐུབ་བསྟན་ཡོངས་རྫོགས། ཐུབ་བསྟན་ཡོངས་རྫོགས་ཁང་བཟང་ཆེན་མོ། བློ་བཟང་སྙན་བརྒྱུད་ཆོས་ཀྱི་རྒྱལ་མཚན་རེ་བ་འདྲེན། པཎ་ཆེན་ཆོས་ཀྱི་རྒྱལ་པོའི་ཞབས། བློ་བཟང་བློ་ཆེན་བཟང་པོའི་དཔལ། ངག་དབང་ཕྱུག་རྒྱལ་བདེ་བའི་རྣམ་འདྲེན་རྒྱལ་ཀུན་ཡེ་ཤེས་ཀྱི་བདུད། ངག་གི་དབང་ཕྱུག་འཇམ་མགོན་གྱིས། ཉམ་ཆུང་བདག་ཅག་བྱམས་པས་སྐྱོང་ཞིང་། མན་ངག་བདུད་རྩིའི་སྲོལ་མཛད་བཀའ་དྲིན་མཚུངས་མེད་རྣམས་ལ་ཀུན་ཏུ་ཕྱག་བགྱིད་དོ། བློ་བཟང་རྡོ་རྗེ་འཆང་དབང་གི་ཐུགས་ཀྱི་བཅུད། ཚིག་གཅིག་སངས་རྒྱས་འགྲུབ་པའི་ལམ་མྱུར་ལམ་མཆོག། ཤིན་ཏུ་གསང་བའི་གནས་འདི་རྒྱས་པ། གནས་གསུམ་མཁའ་འགྲོ་ཚོགས་མཆོད། གནས་གསུམ་མཁའ་འགྲོས་བདག་གི་གྲོགས་མཛོད་ཅིག། འདི་ལ་བླ་མ་མཆོད་པ་བླ་མ་མཆོད་པ་འདོན་པ་དེ་ ང་ཚོ་ཁྱེད་རང་ཚོ་ལ་བསྒྱུར་བཞག་ཡོད་པའི་སྐད་ཆ་རེད་འདི། ཨིན་ཇི་ལ་བསྒྱུར་བཞག་པ་འདི། འདི་མཛད་མཁན་དེ་པཎ་ཆེན་བློ་བཟང་ཆོས་རྒྱན་རེད། འདོན་པ་ཚུར་བསྡུས་བཞག་མཁན་དེ། དེ་ཡིན་ཙང་བླ་མ་མཆོད་པ་འདི་ཉམས་ལེན་བྱེད་ཡག་ལ་བོད་ཀྱི་བླ་མ་འཚོལ་བ་མ་རེད། རྒྱ་གར་གྱི་མཁས་གྲུབ་ཚང་མ་སངས་རྒྱས་ཤཱཀྱ་ཐུབ་པ་མ་མཇལ་བ་ཚང་མ་ལོ་གི་བླ་མ་མཆོད་པ་ཉམས་ལེན་མཛད་ཡོད་རེད། He has སུ་ཚུགས་པའི་བླ་མ་རྣལ་འབྱོར་ནི་གང་བཤད་པར་བྱ་བའི་ཆོས་སོ། ད་སངས་རྒྱས་པའི་ཐབས་དེ་བཤད་ཀྱི་ཡོད་རེད། ཡང་སྙིང་སངས་རྒྱས་པ་ལ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་དགོས་མཁན་ཅིག་རེད་ང་རང་ཚོ། བྱང་ཆུབ་ཀྱི་ཐུགས་སེམས་བསྐྱེད་བྱང་ཆུབ་སེམས་དཔའ་རེད་ཚར་སོང་ན། ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱེད་དགོས་རེད། བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བྱེད་དགོས་རེད། ཨ་ནི། དེ་ཡི་རིང་ལ་ཚོགས་བསགས་ནས་པའི་སྦྱིན་པ་གཏོང་དགོས་རེད། ཚུལ་ཁྲིམས་སྲུང་དགོས་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་ཆ་བཞག་ནས་ཐོག་མར་ཐུགས་བསྐྱེད་དུས་ང་རང་ཚོ་གཅིག་པ་རེད་མ་གཏོགས་ཡོན་ཏན་ཆེ་བ་གང་ཡང་ཡོད་མ་རེད་མི། ང་ཚོ་ལས་སྡུག་ཏུ་བྱས་ཐོག་མར་དམྱལ་བའི་སྟེང་ལ་ཐུགས་བསྐྱེད་པ་ཡིན་ཟེར་རེད། བདག་ཅག་གི་སྟོན་པ་དམྱལ་བའི་ཤིང་རྟ་འདྲེན་པའི་གྱད་དུ་འཁྲུངས་དུས་དམྱལ་བ་ནང་ལ་འཁྲུངས་དུས་ཐུགས་བསྐྱེད་ཟེར་ཡག་དེ་བྱང་ཆུབ་མཆོག་ཏུ་དེ་བྱང་ཆུབ་སེམས་དངོས་གནས་དེ་སྐྱེས་ཡོད་མ་རེད། So བྱང་ཆུབ་ཐུགས་དངོས་གནས་དེ། བྱང་ཆུབ་ཀྱི་སེམས་ངོ་མ་དེ་སྐྱེས་ཡོད་མ་རེད། རྒྱུ་སྙིང་རྗེ་ཅིག་འཁྲུངས་པ་རེད། དམྱལ་བ་ནང་ལ་ལྕགས་སྲེག་གི་ས་གཞི་ཐོག་ལ་ས་གང་ག་ལྕགས་མེ་འབར་བསྡད་མཁན་དམར་པོ། དེའི་སྒང་ལ་ཤིང་རྟ་འཁོར་ལོ་ལྕགས་ཀྱི་འཁོར་ལོ་རེད། ལྕགས་ཐག་བཏགས་ཡོད་རེད། དེའི་སྒང་ལ་དམྱལ་བའི་གཤིན་རྗེ་གཅིག་པུ་བསྡད་ནས་ལས་མཁན་ཞིག་བསྡད་ནས་ཐོ་བ་ཞིག་འཁྱེར། ཤིང་རྟ་ལྕགས་ཐག་འཐེན་ནས་དྲས་མཁན་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གཅིག་རེད། གཅིག་རོགས་པ་གཅིག་ཡོད། ཁོ་གཉིས་གཉིས་ཀྱིས་ལྕགས་ཐག་དྲས་དགོས་རེད། འགྲོ་ས་ནི་ལྕགས་ཚ་པོ་རེད། འདིའི་ལྕགས་ཐག་ཚ་པོ་རེད། ཡག་པོ་དྲས་མ་ཐུབ་བཞིན་ཐོ་བ་གཞུ་དགོས་རེད་མགོ་ལ། སྙིང་རྗེ་རབ་རྩ་ནི། ད་ཡོང་ཞིང་འབར་བ་དམྱལ་བའི་ལས་མཁན་དེ་རང་གི་ལས་ཀྱིས་བསྐོས་པ་ཡིན་ཙང་ལས་ཀྱི་འབྲས་བུ་འབྱུང་དགོས། དམྱལ་བ་སྡུག་བསྔལ་མ་གཏོགས་ཡོད་མ་རེད། དེ་གི་སྡུག་བསྔལ་པ་དེ་འདྲ་སེ་དྲས་དགོས་ཀྱི་ཡོད་རེད། ཡར་མར་དྲས་བཅུག་ནས། ཡིན་ནའི་སྐྱེ་བ་སྔ་མ་ལ་བྱང་ཆུབ་སེམས་སྒོམ་ཡོད་ཀྱི་རེད་པ། བྱང་ཆུབ་སེམས་མར་ཤེས་དྲིན་དྲན་ཇི་ལྟར་སྒོམ་ཡོད་ཀྱི་རེད། དམྱལ་བ་ནང་ལ་ཆོས་བྱས་སྒོམ་ལོང་ཡོད་མ་རེད་དེ། ལྕགས་ཐག་དེ་དྲས་ནས་འཐེན་འགྲོ་དུས་རོགས་པ་དེ་ཉམ་ཆུང་ནས་རྩ་ནས་དྲས་མ་ཐུབ། མ་ཐུབ་དུས་དམྱལ་སྲུང་བ་དེ་གི་མགོ་ལ་ཐོ་བ་གཞུས་ནས་རྡུང་གི་ཡོད་རེད། ལྕགས་ཐག་ཚ་པོ་བྱས་ལྕགས་སྲེག་ས་གཞི་སྒང་ལ་དྲས་དགོས་རེད། བྱས་ཙང་ཁོ་རང་དཀའ་ལས་བརྒྱབ་པ་དེ་ཨ་ལ་ལ་རེད་པ། དེ་སྣང་བ་མ་བྱེད། རོགས་པ་དེ་བས་ཉམ་ཐག་པ་མགོ་ལ་ཐོ་བ་གཞུས་ཙང་། ཨ་ནི་ཡར་ལེན་ལོ། ཁྱོད་རང་གཡུག་ཤོག་ལྟོགས་སྡོད་ཤོག་ཁོ་ཉམ་ཆུང་འདི་འདྲ་རེད། ཁྱོད་ལ་སྙིང་རྗེ་ཅི་ཡང་མི་འདུག་གས། ཁོ་གློད་ཤོག་ལྕགས་ཐག་ང་རས་དྲས་ཆོག་ཟེར་བྱས་ནས་ལབ་པ་རེད། བྱས་ཙང་ཁོ་རང་གི་རོགས་པ་དེ་ལ་སྙིང་རྗེ་འཁྲུངས་པ་རེད། སྙིང་རྗེ་བསམ་འདི་ཉམ་ཐག་ཤག་སྙིང་རྗེ་བསམ་ནས་དམྱལ་སྲུང་བ་མི་ཞེ་པོ་དེ་རེད་པ། དེ་ཡར་ཁ་ལན་ལོག་ནས་ཁྱོད་སྙིང་རྗེ་ཅུང་ཟད་ཀྱང་མེད་པ་དེ་འདྲས། ཁོ་རང་གློད་ཤོག་ཁོ་རའི་དཀའ་ལས་ངས་སྤྲད་ཟེར། གཞན་གྱི་སྡུག་བསྔལ་རང་གིས་དང་དུ་བླངས་པའི་སེམས་དེ་དེ་དུས་འཁྲུངས་པ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་དགོངས་པ་འཁོར་ཡོད་མ་རེད། རོགས་པ་དེ་མ་གཏོགས། But it was a sincere and pure. སྙིང་རྗེ་འཁྲུངས་པ་ད་མི་གཅིག་ལ། ཨ་ནི་དམྱལ་སྲུང་བ་དེ་གིས་ཁྱོད་སེམས་ཅན་དམྱལ་བ་ནང་ལ་སླེབས་པ་རེད། སོ་སོའི་ལས་ཀ་སོ་སོས་མ་བྱས། ཁྱོད་ག་རེ་ཟེར་གི་སོང་། མགོ་ལ་ལྕགས་ཀྱི་ཐོ་བ་དེ་གཞུས་ནས་བསད་བཞག་པ་རེད་ཁོང་། གཞན་དམྱལ་བ་ན་ཐོ་བ་གཞུས་པ་ཚེ་མེ་སྲེག་གཏོང་། ཁྲོ་ཆུ་ནང་ལ་བཙུད། ག་རེ་བྱས་ནས་ལས་མ་རྫོགས་བར་དུ་ཤི་ཡ་ཡོད་མ་རེད། ཁོང་རོགས་པ་ལ་དམིགས་པའི་སྙིང་རྗེ། བདག་པས་གཞན་གཅེས་པའི་སྙིང་རྗེ། བདག་ལས་གཞན་གཅེས་པ་བྱས། གཞན་གྱི་སྡུག་བསྔལ་རང་གིས་བས་ལེན་ཡག་གི་བསམ་པ་བཟང་པོ་དེ་འཁྲུངས་པ་ཡིན་ཙང་ཤི་སོང་བ་རེད་དེ། དེ་བསམ་པ་བཟང་པོ་དེ་གི་རྐྱེན་གྱིས་ཤི་ཙང་ཡར་མི་ལུས་ལེན་ཡོང་བ་རེད། མི་ལུས་ལེན་ན་རྫ་ཁུར་བཟོ་མཁན་ཅིག་གི་སྤུ་གུ་སྐྱེས་རེད། Of a potter. དེ་ནས་སྔ་མ་དམྱལ་བ་ནང་ལ་བའི་བསམ་པ་བཟང་པོ་འཁྲུངས་ཡག་དེ་གི་རྐྱེན་འདྲ་པོ་བྱས་ནས་རྫ་ཁུར་བཟོ་མཁན་སྤུ་གུ་དེ་ལ་བའི་སེམས་ཅན་ཚོ་སྡུག་བསྔལ་གྱི་མནར་ལུགས་དེ་ཚོ་མཁྱེན་ནས། སངས་རྒྱས་ཤཱཀྱ་ཐུབ་པ་ཆེན་པོ་ཟེར་མཁན་དེ་ལུང་པ་དེ་ནང་ལ་སངས་རྒྱས་བྱོན་ཡོད་རེད་དེ་དུས། གཉིས་དང་ཕྱེད་ཀ། 11་དེ་ཕྱེད་ཀ། མེད་མེད། ཆུ་ཡོན་ག་ཚོད་ཡོད། གཉིས་དང་ཕྱེད་ཀ། གཉིས་དང་ཕྱེད་ཀ་རེད་པས། ཨ་ད་ཧེ་ཧུ་ན། སྐར་མ་15་འདུག། ཨ་ནི་ཁོང་གིས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཆེན་པོའི་སྐུ་མདུན་ལ་བཅར་ནས་ཕུལ་ཡག་ཡན་པ་ག་ཡེ་ཡོད་མ་རེད་དེ། བཞེས་ཐུག་ཅིག་ཕུལ་རེད། ཐུག་པ་མཆོད་ཡག་ཅིག། ད་དེ་དུས་ཀྱི་བཞེས་ཐུག་དེ་ཕུལ་ཚར་ནས་ཁོ་རང་གིས་ཕུལ་ཡག་དགེ་བ་སྨོན་ལམ་བཏབ་ཡག་དེ་ལ། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅན། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཟེར། ཁྱེད་རང་གི་སྐུ་ཚེའི་ཚད། ཁྱེད་རང་གི་མཚན་མིང་གང་གང་ཁྱེད་རང་འདྲ་པོ་ཅིག་ང་ཡོང་བར་ཤོག་ཟེར་སྨོན་ལམ་རྒྱག་བཞག་པ་རེད། དེ་ནས་བཟུང་བ་ཅིག་གིས་བྱང་ཆུབ་སེམས་དཔའ་བྱས། ཁོང་བྱང་ཆུབ་མཆོག་ཏུ་སེམས་ཐུགས་ལ་འཁྲུངས། རང་ལས་གཞན་རྩ་ཆེ་བ་བྱས་ནས་མི་ལུས་ཡང་མང་པོ་ལེན་ཡོད་རེད། དུད་འགྲོ་གི་ལུས་ཡང་མང་པོ་ལེན་ཡོད་རེད། མ་དག་པའི་སྐྱེ་བ་500། དག་པའི་སྐྱེ་བ་500་ཟེར་ཡ་འདྲ་པོ་དེ་ཚོ་དེང་སང་དཔེ་ཆ་ནང་ཡོད་པ་དེ་དེ་ག་ཚོད་ཅིག་ཡོད་རེད། སྤྱིར་བཏང་ནས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ནས། བསྐལ་པ་གཅིག་ང་རང་ཚོ་ད་ལྟ་སངས་རྒྱས་བྱུང་ནས་བསྐལ་པ་འཛམ་བུ་གླིང་འདི་ཡོད་པའི་རིང་ཡོད་པའི་བསྐལ་པ་གཅིག་འགྲོ་ཡོད་མ་རེད། དེ་བས་མེ་ལ་རེ་བ་རེད། མེ་ལ་རེ་ཡ་དེ་ལ་བསྐལ་པ་གཅིག་ཟེར་གི་རེད། དེ་འདྲ་གཅིག་གི་བསྐལ་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་དུང་ཕྱུར་འདི་འདྲ་ཡར་བརྩིས་ནས་ད་རབ་གྲངས་ཁྲག་ཁྲིག་ཁྲག་ཁྲིག་ཆེན་པོ་བརྒྱ་བརྒྱ་དག་ཟླ་འཁོར་སྟོང་དཀར་ཟེར་ཡ་འདྲ་པོ་དེ་འདྲ་ཡར་བརྩིས་ནས་ས་60་སླེབས་སོང་ན་ཨ་ནི་བསྐལ་གྲངས་མེད་གཅིག་རེད། དེ་འདྲ་གཅིག་གི་གསུམ་གྱི་རིང་ལ་ཚོགས་བསགས་པ་རེད་ཁོང་གིས། བསྐལ་པ་ དུང་ཕྱུར་ག་ཚོད་ཡོད་སོང་། གྲངས་མེད་ དུང་ཕྱུར་ག་ཚོད་ག་ཚོད་ཡོད་ཅི་ཤེས། དུང་ཕྱུར་རྩི་ཐུབ་ཨེ་ཡོང་ཅི་ཤེས། ལགས་ལགས། ལྟོས་ཞོག་ལྟོས་ཞོག་ཨ་ལི་བསྐལ་པ་གཅིག་བཤད་ན་རེད་དང་། བསྐལ་པ་འདི་ཐོག་མ་ཚུར་ཆགས་ནས། ཐོག་མ་ཆུ་ཆགས་པ་རེད། དེ་ནས་རླུང་ཆགས། དེ་ནས་ཆུ་ཆགས། ཆུ་གི་དཀྲུགས་ནས་ས་དང་རི་དང་ཕྱི་དང་ཆགས། ད་བསྐལ་པ་ཆགས། ད་འདི་བསྐལ་པ་འདི་འདུག་ཟེར་ནས་མ་འོངས་པ་ནང་ལ་བསྐལ་པ་འདི་མལ་གཅིག་བཟོ་དགོས་རེད་བ། ལགས་རེད། གཅིག་རེད་གི་རེད་བ། ལགས་རེད། དེའི་རིང་དེ་ལ་བསྐལ་ཆེན་གཅིག་ཟེར་གི་རེད། ལགས་རེད། ལགས་རེད། ད་བསྐལ་པ་དེ་ངོ་ཤེས་ཡོད་པས། ལགས་ཡིན། གཞན་པ། ལགས་ཡིན། ད་དེ་ཡང་བརྩི་དགོས་ན་བསྐལ་པ་གཅིག་གཉིས་གསུམ་བཅུ་ཟེར་གཅིག་བརྩི་གི་རེད་དང་། ལགས་རེད། བསྐལ་པ་གཅིག་ལགས་རེད། ལགས། ད་བཅུ་གཅིག་བཅུ། ལགས་བྱུང་སོང་། བཅུ་དེ་སོང་། གཅིག་དྲུག་བཅུ་ལབ་ས་ཡིན། གཉིས་ཡིན་པ་སང་དྲན་དུ། ངས་གཅིག་བཅུ། གཅིག་བཅུ་ལབ་པ་ཡིན། 100། སྟོང་། 1000། ཁྲི། 10,000། འབུམ། 100,000། ས་ཡ་བྱེ་བ་གཉིས་བྱེ་བ་ས་ཡ་སྔོན་ལ་མ་རེད། ཁོང་ཚོས་ལགས་རེད། ས་ཡ། 1 million། བྱེ་བ། 10 million། ཨ་ནི་ག་ཚོད་རེད། བྱེ་བ་10་ལ་དུང་ཕྱུར། 100 million, is that right? Billion or 100 million? དུང་ཕྱུར་10་ལ་ཐེར་འབུམ། And then what comes there? 10. ཁྲག་ཁྲིག་རེད། ཁྲག་ཁྲིག། After 100 million comes what? ཁྲག་ཁྲིག། 10, 100 million. ད་ཁྲག་ཁྲིག་10་ལ་ཁྲག་ཁྲིག་ཆེན་མོ། 100 million. Is that right? ཁྲག་ཁྲིག་ཆེན་པོ་10་ལ་ཐེར་འབུམ། And then again, 10 times of that. ཐེར་འབུམ་10་ལ་ཐེར་འབུམ་ཆེན་པོ། And then ཐེར་འབུམ་ཆེན་པོ, that is 10 times of that again. ཐེར་འབུམ་ཆེན་པོ་10་ལ་རབ་བཀྲམ། And then རབ་བཀྲམ, that is 10 times of that again. རབ་བཀྲམ་10་ལ་རབ་བཀྲམ་ཆེན་པོ། Then རབ་བཀྲམ་ཆེན་པོ, that is 10 times. རབ་བཀྲམ་ཆེན་པོ་10་ལ་གཏམ། Then གཏམ། གཏམ་10་ལ་གཏམ་ཆེན་པོ། Then གཏམ་ཆེན་པོ། དེ་འདྲའི་བརྩི་དགོས་རེད་ད། དེ་འདྲའི་ཡར་ཡར་ཡར་བརྩིས་ནས་གཅིག་ནས་ཡར་བརྩིས་60་ཐམ་པ་བརྩི་དགོས་རེད། So like this, it goes up to like that, 60. You know, each time, so multiply by 10 times like this, up to 10, up to 60. That is a གྲངས་མེད། ད་59་བརྒྱུད་ནས་60་ཐམ་པ་དེ་གྲངས་མེད་ཟེར་གི་རེད། So the 60th, that is གྲངས་མེད, is called the countless. That is the name. This is one particular number that's called countless. ད་བསྐལ་པ་ཆེན་པོ་གྲངས་མེད་གྲངས་མེད་ཅིག་གི་གསུམ་གྱི་ཚོགས་བསགས་དགོས། ད་གྲངས་མེད་གསུམ། གྲངས་མེད་གསུམ་ཕར་ལྟར་བཞག་ནས་བསྐལ་པ་གཅིག་ལ་ག་ཚོད་འདུག་ན་ད་རེས་བསྐལ་པ་གཅིག་ལ་བད་ཀན་80་ཡོད་རེད། དང་པོ་བསྐལ་པ་ཚུར་ཆགས་ཡོང་དུས་རླུང་གཅིག་པོ་ཆགས། རླུང་ཏོག་ལྷགས་པ་ཏོག་ཆགས་ཀྱི་རེད། ད་རླུང་དེ་ཆེ་རུ་ཆེ་རུ་ཆེ། རླུང་གི་དཀྱིལ་འཁོར་འདྲ་མི་འདྲ་ཆགས་ནས་རླུང་གི་དཀྱིལ་འཁོར་པས་རྡོ་ལས་ཁྲག་ག་འདྲ་པོ་ཅིག་གི་འོག་གཞི་རླུང་གི་དཀྱིལ་འཁོར་དེ་མཐུག་གྲབས་ས་ཡ་འབུམ་ཐིག་དྲུག་དཔག་ཚད་འབུམ་ཐིག་དྲུག་རེད། ས་ཡ་དྲུག་འབུམ་དྲུག་མེད་དོ། ས་ཡ་འབུམ་དྲུག་རེད། དེ་དུས་ང་རང་ཚོ་སེམས་ཅན་དང་སྲོག་ཆགས་དང་པའི་གང་ཡང་ཡོད་མ་རེད། ད་དེ་ནས་ཡར་ཡར་བྱས་ནས་རླུང་དེ་ཆགས་ཚར་སོང་ནས་ཡིན་ནི་མ་ཆར་པ་བབས་ནས་ཆུ་ཆར་པ་བས། ཆར་པ་ཆར་རྡོག་ཆེ་ཆུང་ཤིང་རྟའི་འཁོར་ལོ་ཚད་དེ་འདྲ་མར་བབས་ནས་ཆུ་ཡི་དཀྱིལ་འཁོར་ཆགས་དགོས་རེད། ཨ་ནི་ཆུ་དེ་བས་ཆུ་ཡི་དཀྱིལ་འཁོར་ཆེན་པོ་བས་འཛམ་བུ་གླིང་ཚད་ཡོད་མ་རེད། གླིང་སྟོང་གསུམ་གྱི་སྟོང་ཆེན་པོ་ཧ་ལམ་སྟོང་གསུམ་འདྲ་པོ་རེད། ཆུ་ཡི་དཀྱིལ་འཁོར་ཆགས་ནས་བས་མཐུག་པོ་ཞེ་པོ་ཅིག་ཡར་ཆགས་ནས། ཆུ་འཛག་འགྲོ་གི་མ་རེད། རླུང་གིས་ཟིན་གི་རེད། ཆུ་འཛག་གི་མ་རེད། གཡས་གཡོན་ནས་ཆུ་ཡི་དཀྱིལ་འཁོར་དེ་ཡར་ཆགས་ཚར་སོང་ནས་ཆུའི་ཁ་དེ་ཨ་ལི་ཆུ་ཡི་དཀྱིལ་འཁོར་དེ་ཆགས། ཆུ་ཡི་དཀྱིལ་འཁོར་དེ་ཐོག་ལ་རླུང་གིས་ཕར་ཚུར་བསྡད་ནས་གསེར་རེད་འགྲོ་གི་རེད། གསེར་གྱི་དཀྱིལ་འཁོར་འོག་གཞི་གསེར་གྱི་དབང་ཆེན་གསེར་གྱི་ས་གཞི་དེ་བས་ཡང་མཐུག་ཐག་ཆོད་ཅིག་གི་ས་གཞི་ཅིག་ཆགས་དགོས་རེད། ད་ས་གཞི་དེ་ཐོག་ལ་ཡང་ཡང་ཆུ་ཡི་དཀྱིལ་འཁོར་ཆགས་དགོས་རེད། ད་ལུས་འཕགས་གླིང་གླིང་བཞི་གླིང་ཕྲན་ཟེར་ཡ་འདྲ་པོ་ང་ཚོའི་ས་ཆ་འདི་ཚོ་ཆགས་ཡོང་གི་རེད། ད་གླིང་བཞི་གླིང་ཕྲན་དེ་ཆ་ཆུའི་སྒང་ལ་ཆགས་ནས་དེང་སང་ང་ཚོ་བསྡད་ས་འདི་རེད། རེད་དེ་རྩ་བ་དེ་ཆུའི་ནང་ལ་ཁོ་རི་ཡིན་ཙང་མར་རྒྱ་ཆེ་རུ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 ་རྩ་བ་གླིང་བཞི་གླིང་ཕྲན་སྒང་ག་གཅིག་པ་རེད། ཚུར་འདྲེས་དེ་ཡོད་ཐུག་དེ་ཡོད་རེད། དེང་སང་ང་རང་ཚོ་མཚོའི་འོག་ལ་འཛུལ་ན་མཚོ་དེ་མཐུག་པོ་ཡོད་མ་རེད། འཛམ་བུ་གླིང་གི་རྩ་བ་ས་དེ་ཕར་ནུབ་བསྡད་ཙང་དེ་མར་ས་གཞི་སྒང་ལ་འཛུལ་དུས་དུས་ཚོད་ཅིག་ཡོད་རེད། ཕར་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 སོང་ཕ་གི་ཕྱིའི་རྒྱ་མཚོ་ཆེན་པོ་ལྕགས་རི་ཁོར་ཡུག་ཡོད་སོང་གཏིང་ཟབ་པོ་ཡོད་རེད། ཡོད་རེད་དེ་ནི་ས་ཚུར་འདྲེས་དེ་ཡོད་ཙང་གསེར་གྱི་དཀྱིལ་འཁོར་ཐུག་ས་ཡོད་མ་རེད། གསེར་ས་འོག་ལ་བཀབ་བཞག་ཡོད་རེད། ཕྱི་ལོགས་ལ་ལྕགས་ཀྱི་རི་ཁོར་ཡུག་བྱས་ནས་ལྕགས་ཀྱི་ལྕགས་རི་ཡོད་རེད། And then there are the mandalas of the the mandalas of the iron mountains. ད་དེ་ལ་ང་ཚོ་དེ་མཐའ་ལ་སླེབས་ས་ཡོད་མ་རེད། ང་ཚོ་མཚོའི་ནང་ལ་འགྲོ་ན་གླིང་བཞི་གླིང་ཕྲན་བར་དུ་དེ་བ་མཚོ་རྒྱ་ཆེ་སོང་བ་ཡིན་ཙང་ག་པ་ཡིན་ཅི་འགྲོ་གི་རེད་དེ། དེ་བ་ཕར་སླེབས་ཐུབ་གི་མ་རེད། ལྕགས་རི་རྩ་ལ་ཕར་སླེབས་པ་ཡིན་ན་ཉི་མའི་འོད་ཀྱིས་ཡས་པའི་ཐང་དཀར་པོ་ཡོད་མེད་མི་ཤེས། ཧ་གོ་གི་མི་འདུག But ཤེས་གི་མ་རེད། these, such as the iron mountains, these are something beyond our normal perception. བྱས་ཙང་འོག་འོག་མི་གི་རླུང་གི་དཀྱིལ་འཁོར། དེའི་ཐོག་ལ་ཆུ་ཡི་དཀྱིལ་འཁོར། དེའི་ཐོག་ལ་གསེར་གྱི་དཀྱིལ་འཁོར། དེའི་ཐོག་ལ་ཡང་ཆུ་དང་གླིང་བཞི་གླིང་ཕྲན་ཆ་ཚང་གླིང་བཞི་གླིང་ཕྲན་ལ་འདི་ཚོ་ས་གང་ག་རི་ནང་བཞིན་ཙོག་ཙོག་བྱས་ཏེ་ཆུ་དཔག་ཚད་80000་ཡོད་ཙང་ཁ་ལ་དོན་བསྡད་པ་དེ་ང་ཚོ་སྡོད་སའི་གླིང་དེ་རེད། ཆུའི་འོག་ལ་མ་ཡོད་པ་ཚོ་ང་ཚོ་སླེབས་ཀྱི་མ་རེད་པ། So དཔག་ཚད་80000་དེ་ག་རེ་ག་གི་རེད་ག་ མཚོ་ཁོ་རང་ཐུག་གྲབས། ལོ་ལོ། One ང་ཚོ་ཁྲོད་ལས་ཏོག་ཙམ་རིང་གི་རེད། རྡུལ་ཁྲོད་རེད་པ་འདི། Yes, about one hand foot. Yes, one hand foot. ཁྲུ་གང་ལ་ཡ། སོར་24། སོར་24། སོར་24་རེད། Yeah, that is what is called the 24 finger span, 24 finger span. སོར་ཏོག་ཙམ་ང་ཚོ་མཛུབ་གུ་ལས་ཞེང་ཁ་ཆེ་གི་རེད། But this 24 finger span is slightly, this one finger span is slightly bigger than our normal finger. It's a little bit, that's a fixed measure of that which is slightly bigger than our fingers, wider than our fingers. ནས་འབྲུ་བདུན་བསྒྲིགས་བཞག་ཚུལ་ཅིག་ཡོད་རེད། It's about like if you put grains of a barley, if you put one on the end of the other, if there are seven grains, that's about one wide width of a finger. ད་དེ་འདྲ་མ་སྲིད་ནོ་ན་ནས་འབྲུ་གཅིག་གི་ས་ཆ་ལ་ལོ་རྡུལ་བདུན་རེད། རྡུལ་ཕྲ་མོ་དེ་ལུག་གི་རྡུལ་ལོ་རྡུལ་ཅན་བདུན་རེད། དེ་ནས་རྡུལ་ཕྲན་མང་པོ་བརྩི་རྒྱུ་ཡོད་རེད། ད་དེ་ནི་ང་ཚོ་དེ་ཚོའི་འཕྲོ་བརླག་དུས་ཚོད་འཕྲོ་བརླག་རེད། ད་ཕྱིའི་རྒྱ་མཚོ་ནང་ལ་ཡ་འཛམ་བུ་གླིང་དང་ལུས་འཕགས་པོ་ཟེར་གླིང་བཞི་གླིང་ཕྲན་བརྒྱད་ཅིག་དེ་ལ་ཨ་ནི་རི་རབ་དཔག་ཚད་ཁྲི་ཕྲག་བརྒྱད་ཡོད་རེད། ང་ཚོས་མཐོང་གི་ཡོད་མ་རེད་ད། རི་རབ་ཀྱི་ཐག་རིང་མཐའ་ལ་གསེར་གྱི་རི་བདུན་ཡོད་རེད། ཁོ་མཚོའི་ནང་ལ་ཡོད་ཡིན་ཙང་སླེབས་དགོས་ཚོད་ཡོད་རེད་དེ་སླེབས་པ་ཡིན་ན་ཡང་གསེར་གྱི་རི་དེ་ང་ཚོས་གསེར་མཐོང་གི་མ་རེད། So those སོ་སོའི་ལས་ཀྱི་ཅན་རེད། ད་དེ་གང་རི་རབ་ཀྱི་རྩེ་མོ་ལ་33་ལྷ་ཡི་དབང་པོ་བརྒྱ་བྱིན་སྡོད་ས་གི་གྲོང་པ་དེ་ཡོད་རེད། ལ་གནས་གཅིག་མར་འོག་ལ་ཕྱིན་ནས་གསེར་རི་བདུན་གྱི་ནང་ནས་གསེར་རི་དང་པོ་མཐོ་ཤོས་དེ་དང་འདྲ་འདྲ་འདྲ་པོ་གཅིག་ལ་རི་རབ་ཀྱི་བང་རིམ་སྒང་ལ་རྒྱལ་ཆེན་རིགས་བཞི་གི་ལྷ་གནས་ཡོད་རེད། ད་རི་རབ་ཀྱི་རྩེ་མོ་ནས་ཡར་དེ་ནས་ནམ་མཁའི་མཚམས་ལ་རེད། ནམ་མཁའ་ཡར་ཕར་ནས་ཡིན་ནས་ཡར་ལྷ་གནས་དྲུག་ཡོད་རེད། ལྷ་ཡི་གནས་དེ་ནས་ཡར་འཐབ་བྲལ་ལ་སོགས། And དེའི་སྒང་ལ་གཟུགས་ཁམས་ཀྱི་ལྷ་ཡི་གནས་17་ཡོད་རེད། བསྐལ་པ་ནི་གཅིག་ནས་སྟོང་འགྲོ་དུས་རི་རབ་དང་ཁོ་ཚོ་སྟོང་འགྲོ་གི་རེད། གཟུགས་ཁམས་ལྷ་གནས་17་གྱི་ནང་ནས་འོག་མ་འོག་མ་དེ་སྟོང་ཡག་གཅིག་གཉིས་སྟོང་ཡག་གསུམ་སྟོང་ཡག་གཅིག་ཡོད་རེད། དེ་མ་གཏོགས་བསྐལ་པ་འཇིག་སྟངས་རེད། རླུང་གིས་འཇིག་མེ་ཡིས་འཇིག་ཆུ་གིས་འཇིག་སོང་ན་འཇིག་སྟངས་མི་འདྲ་བ་གཅིག་གི་ཡི་གེ་གཟུགས་ཁམས་ཀྱི་གནས་དང་པོ་མེ་འཇིག་སྒང་ལ་གཅིག་སྟོང་གི་རེད། ཆུ་འཇིག་སྒང་ལ་གཉིས། རླུང་འཇིག་སྒང་ལ་གསུམ་བྱས་ནས་གཟུགས་ཁམས་ནས་གསུམ་སྟོང་གི་རེད། དེ་ཡན་ཆད་གཟུགས་ཁམས་དེ་འཇིག་པ་ཡོད་མ་རེད། དེ་ཡིན་ཡག་དེ་ག་རེ་རེད་ཟེར་ན་ང་རང་ཚོ་ལ་དཔེར་ན་སྒོམ་བརྒྱབ་ནས་ཞི་གནས་ལྷག་མཐོང་ཏིང་ངེ་འཛིན་ཨ་ཐུར་དག་སྒོམ་གི་ཡོད་དང་། ད་སྒོམ་བརྒྱབ་པའི་ཐ་མ་ཞི་གནས་ཐོབ་ལྷག་མཐོང་ཐོབ་འདོད་པའི་ཉོན་མོངས་སྤངས་ཚར་སོང་ན་ཡི་གེ་གཅིག་རེད། གཟུགས་ཁམས་དེ་ལ་ཡང་བསམ་གཏན་བཞི་ལ་དངོས་གཞི་བཞི། གཟུགས་མེད་བཞི་ལ་དངོས་གཞི་ཏིང་ངེ་འཛིན་དེ་བས་ཕྲ་རགས་ཡོད་རེད། ནི་གཟུགས་ཁམས་ནས་སྐྱེ་མཁན་ལྷ་དེ་ཚོ་ལ་བསམ་གཏན་དང་པོ་ལ་སྐྱེ་འགྲོ་མཁན་དེ་ལ་རྟོག་དཔྱོད་གཉིས་མ་སྤངས་པ་ཡོད་རེད། བསམ་གཏན་གཉིས་པ་དེ་ལ་དགའ་བདེ་མ་སྤངས་པ་ཡོད་རེད། བསམ་གཏན་འདས་མ་ཚད་གནས་རིས་གཉིས་པ་གནས་གསུམ་པ་དེ་ནང་ལ་འདི་ཡོད་རེད། འོ་རྟོག་དཔྱོད་གཉིས་དང་དགའ་བདེ་གཉིས། རྟོག་དཔྱོད་མེ་ལྟ་བུ། དགའ་བདེ་ཆུ་ལྟ་བུ། བཏང་སྙོམས། འདུ་བྱེད་བཏང་སྙོམས་ཡོད་ཡིན་པ་རེད། དེ་ཡོད་ཡིན་ཙང་བཏང་སྙོམས་རླུང་ལྟ་བུ་དེ་ཡོད་རེད། དེ་ཡོད་ཡིན་ཙང་ཆུ་ཡིས་འཇིག་དུས་ཚངས་རིས་འཇིག་གི་ཡོད་རེད། གནས་འོག་མ་དེ། མེ་ཡིས་འཇིག་འོང་དུས། རྟོག་དཔྱོད་མེ་ཡིས་འཇིག་དུས་འོག་མ་དེ་འཇིག་གི་ཡོད་རེད། ཆུ་ཡིས་འཇིག་དུས་གཉིས་དེ་འཇིག་གི་ཡོད་རེད། རླུང་གིས་འཇིག་དུས་ཚེ་གསུམ་གྱིས་འཇིག་གི་རེད། བསམ་གཏན་བཞི་པ་གི་གནས་དེ་ཚོ་ལ་ཨ་ནི་གནས་ཁག་བརྒྱད་ཡོད་རེད། རིམ་པ་རིམ་པ་རིམ་པ་བརྒྱད་ཡོད་དེ་འཇིག་ཡ་ཡོད་མ་རེད། འབྱུང་བ་བཞི་གིས་འཇིག་ཡ་ཡོད་མ་རེད། དེ་གི་རེད། སེམས་ཅན་ཚུར་སྐྱེ་འོང་དུས་ས་ཆ་དང་ཁང་པ་སྐྱེ་འོང་གི་རེད། སེམས་ཅན་ཤི་འགྲོ་དུས་གསུམ་པ་ཁང་པ་དེ་ཚོ་ཕར་བརླག་འགྲོ་གི་རེད། རྟེན་བརྟེན་པ་ཅི་ནང་མཉམ་འདུས་རེད། དེ་མེད་ཆེད་དུ་ཕར་འཇིག་པ་ཡིན་ཙང་ཚུར་ཆགས་དགོས་རེད། ད་ཚུར་ཆགས་ནས་ཁྲིག་དེ་གླིང་བཞི་ཆགས་ཚར་ནས་ད་དུང་སྲོག་ཆགས་ཡོད་མ་དེ་ནང་ལ། ད་དེ་ བསྐལ་པ་ཚུར་ཆགས་ཡག་དེ་རེད། སྣོད་ཀྱི་འཇིག་རྟེན་ཆགས་ཚར་རེད་ད། ད་བཅུད་ཀྱི་སེམས་ཅན་ཆགས་ཡོང་དུས་ཡ་གི་བསམ་ཚངས་རིས་ཀྱི་གནས་སུ་ལྷ་ཡི་དབང་པོ་ཚངས་པ་དེ་སྐྱེ་བ་ལེན་འོང་རེད། བསམ་གཏན་ཞུ། ད་དུང་སེམས་ཅན་ཡོད་མ་རེད་བ། ལགས་རེད། སེམས་ཅན་ང་རང་ཚོ་གང་ག་ལོ་དམྱལ་བ་ཡིན་ན་འཇིག་རྟེན་གྱི་ཁམས་གཞན་དག་གི་དམྱལ་བ་ནང་འགྲོ་བའི་གང་ག་ཕར་སྐྱེ་འགྲོ་མ་གཏོགས་འདི་སྟོང་པ་རེད། ད་གཞི་ནས་གཅིག་ཚུར་སྐྱེ་བ་ལེན་ནས་ཚངས་རིས་ལ་ལྷ་ཚངས་པ་གཅིག་ཡོང་གི་རེད། ཚངས་པ་གདོང་བཞི་ཡོད་མཁན་དེ། དེ་ནས་ཚངས་རིས་ཀྱི་ལྷ་དེ་ཚོ་གཅིག་འོང་ནས། དེ་ནས་པའི་ལུང་པ་དེ་ན་ཚངས་རིས་ཀྱི་ལྷ་གཅིག་དེ་ནས་མར་ཤི་གི་ཤི་གི་ལ་འདོད་པའི་ལྷ་གཅིག་ལ་དེ་ནས་མར་ཤི་མི་ལ་གཅིག་ཡོང་གི་རེད། མི་ཤི་ནས་དུད་འགྲོ་ལ་མར་སྐྱེ་འགྲོ་གི་རེད། ཡང་སྲོག་ཆགས་མང་རུ་མང་རུ་མང་རུ་འགྲོ་ནས་པའི་དུད་འགྲོ་མར་ཡི་དྭགས་ཡི་དྭགས་དམྱལ་བ་ལ་སྐྱེ། དམྱལ་བ་གི་དམྱལ་ཁམས་བརྒྱད་ཀྱི་མི་གི་ཤ་མ་ཤ་མ་མནར་མེད་ནང་ལ་དམྱལ་བ་པ་ཅིག་སྐྱེ་སོང་ན། དེ་དུས་ཆགས་ཚར་རེད། བསྐལ་པ་ཆགས་ཚར་རེད། ད་བསྐལ་པ་ཆགས་ཚར་ཡག་གི་དེ་ལ་ཡུན་རིང་ཐུང་ཅིག་འདུག་གོ་ཁ་སང་། ཚུར་མི་གི་རླུང་ཆགས་ནས་ཡོངས་རྫོགས་ཆགས་མི་གི་དམྱལ་བ་ནང་ལ་སེམས་ཅན་གྱི་སྐྱེ་མ་ཚར་བར་ཡུན་རིང་ཐུང་བྱས། ད་ཆགས་ཚར་ནས་མ་འཇིག་པའི་འགོ་མ་བཙུགས་པ་དེ་ཡུན་རིང་ཐུང་བྱས། འཇིག་ཚར་ནས། འཇིག་པའི་འགོ་བཙུགས་ནས་འཇིག་ཚར་ཡག་མ་བྱས་བར་དུ་ཡུན་རིང་ཐུང་བྱས། འཇིག་ཚར་སྟོང་པ་བྱས་ནས་ཚུར་ཆགས་པའི་འགོ་མ་བཙུགས་པ་ཡུན་རིང་ཐུང་འདྲ་འདྲ་རེད། ད་འདི་ The duration of these three, they are same length. ཞེ་དྲག་གི་ཡུན་རིང་དེ་འདྲ་ཡིན་ཙང་བསྐལ་པ་དང་པོ། དམྱལ་བ་དམ་པའི་ནང་ཕྱི་ཕྱི་ནས་ཆགས་ཚར་བའི་གནས་པའི་འགོ་བཙུགས་དུས། ང་རང་ཚོ་མི་ཚོ་པའི་ལོ་ཁྲི་ཕྲག་བརྒྱད་རེད་ཚེ་ལོ། ད་དེ་ནས་ཚེ་ཐུང་རུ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 ་ད་རེས་སང་ཉིན་ཚེ་ལོ་ཧ་ལམ་55་གྲངས་སླེབས་ཏེ་44་གྲངས་སླེབས་ཏེ་ཡོད་རེད། ད་དེ་ནས་མར་ཚེ་ལོ་10་པ་ལ་སླེབས་ཀྱི་རེད། ཚེ་ལོ་10་པ་སླེབས་སོང་ན་དམག་རྒྱག་གི་རེད། དེ་ནས་མཚོན་ཆ་གི་འཁོར་ལོ་བཞག་དམག་ཞྭ་བོ། ད་ཡང་དམག་རྒྱག་ཞྭ་བོ་བདུན་ཡོད་རེད། ཞྭ་བོ་བདུན་ལ་དམག་རྒྱག་མི་འཛམ་བུ་གླིང་གི་མི་ཕལ་ཆེར་ཤི་གི་རེད། དེ་ནས་ལྷག་བསྡད་པ་ཚོ་ཡང་དམག་མ་རྒྱག་སྲོག་མ་བཅད་རྐུ་མ་མ་རྐུ། མི་དཀོན་སོང་བ་ཡིན་ཙང་མི་གཅིག་གིས་གཅིག་མཐོང་ཡོང་ནས་དགའ་པོ་ཞེ་དྲག་བྱས་ཕར་ཚུར་ཉེ་པོ་བྱས། དེ་ནས་རྗེ་བཙུན་བྱམས་པ་མགོན་པོའི་པའི་འཕྲིན་ལས་ཀྱི་དུས་ཚོད་ཡར་རུ་འགྲོ་ནས་ཡང་ལོ་ཡར་ཡར་བྱས་ང་ཚོ་འཛམ་བུ་གླིང་གི་མི་ཚོ་གཟུགས་པོ་ཆེ་རུ་འགྲོ། ལོ་ཡར་མང་རུ་ལོ་80000་འགྲོ་གི་རེད། དེ་དུས་སངས་རྒྱས་བྱམས་མགོན་འཛམ་བུ་གླིང་ན་བྱོན་ནས་ཤཱཀྱ་ཐུབ་པ་ནང་བཞིན་བྱམས་པ་མགོན་པོའི་ཆོས་འཁོར་ ཚེ་ལོ་ག་དུས་ཡོད་ན། ཚེ་ལོ་80000་མ། དེ་ནས་སངས་རྒྱས་དགའ་རབ་དགའ་རབ་ཕེབས་ཀྱི་རེད། མར་འགྲོ་ཡང་དེ་རིང་སང་ཉིན་ནང་བཞིན་ཚེ་ལོ་10་པ་བར་དུ་མར་འགྲོ་གི་རེད། སངས་རྒྱས་དགའ་རབ་ཅིག་ཕེབས། ཚེ་མར་ཕེབས་10་པ་བྱས་ཡར་ཕེབས་80000་བྱས་མར་ཕེབས་10་པ་བྱས་འོ་དེ་ཡར་འགྲོ་མར་འགྲོ་19་བྱེད་དགོས་རེད། དེ་ནས་གཞི་ནས་འཇིག་པའི་འགོ་བཙུགས་ཡོང་ནས། དམྱལ་བ་ན་སེམས་ཅན་མེད་ལས་ད་དོན་དག་ནི་འཇིག་པའི་འགོ་བཙུགས་ནས་སྒྱུ་མ་མེ་འབར་ནས་འཇིག་མ་ཚར་གི་བར་དེ་ལ་ཡུན་རིང་ཐུང་བྱས། ཆགས་ཚར་ནས་འཇིག་པའི་འགོ་མ་བཙུགས་བར་གྱི་ཡུན་རིང་ཐུང་བྱས། ཚུར་ཆགས་འགོ་བཙུགས་ནས་ཆགས་མ་ཚར་བར་དུ་ཡུན་རིང་ཐུང་བྱས། སྟོང་པ་སྟོང་རྐྱང་བསྡད་ནས་ཡུན་རིང་ཐུང་བཞི་པོ་དེ་མཉམ་པ་རེད། དེ་ལ་80་ཡོད། བ་བསྐལ་80་ལ་བསྐལ་དེ་བསྡོམས་པ་ལ་བསྐལ་ཆེན་གཅིག་ཟེར་དགོས་རེད། ད་དེ་ལ་བསྐལ་པ་གཅིག་ཡིན་ཙང་བསྐལ་པ་གྲངས་མེད་གསུམ་གྱི་རིང་ག་ལ་ཚོགས་བསགས་ནས་སངས་རྒྱས་དགོས་རེད། ད་ཡང་ཉིད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བསྐལ་པ་གྲངས་མེད་གསུམ་མ་ཚང་ཙམ་ཅིག་སངས་རྒྱས་རིན་ཆེན་སྙིང་པོ་འཇིག་རྟེན་ན་བྱོན་ཡོང་དུས། སངས་རྒྱས་གཅིག་བྱོན་དུས་ཁོང་མི་ལུས་ལེན་པ་རེད། རིན་ཆེན་སྙིང་པོ་མེད་མ་འདྲ་གང་ཡིན་ན་གཅིག་རེད་ད། རིན་ཆེན་སྙིང་པོ་རང་ཡིན་ས་མ་རེད། དེ་ཐུགས་བྱེད་ས་ཅིག་ཡིན་མ་འདྲ། ད་གང་ཡིན་མིན་སངས་རྒྱས་མཇལ་འགྲོ་ནས་སངས་རྒྱས་མཇལ་ཙང་གཞན་དང་མི་འདྲ་བའི་དད་པ་ཆེན་པོ་སྐྱེས་ནས་ཁོང་གིས་སངས་རྒྱས་ལ་བསྟོད་པ་ཤོ་ལོ་ཀ་ཅིག་ཁ་ནས་འདོན་ནས་རྐང་པ་ཡ་གཅིག་བཙུགས་ནས་འདུག་ཕར་ཚ་བྱས་ནས་ཞག་པོ་བདུན་གྱི་རིང་ལ་ལྟོ་མ་ཟ་གཉིད་མ་ཁུག་ངལ་གསོ་མ་བརྒྱབ་པ་བསྐོར་བཞག་པ་རེད། དེ་སྐོར་ལས་བརྒྱབ་བཞག་པའི་ཞག་པོ་བདུན་གྱིས་བསྐལ་པ་90་གི་ཚོགས་གོ་ཆོད་སོང་བ་རེད། གསང་སྔགས་ཀྱི་བསྟན་པ་ཡོད་མ་རེད། དེ་དུས་ཙམ་ནས་ལོག་ན། བསྐལ་པ་གསང་འདི་ཆགས་ནས་བཟུང་བ་གསང་སྔགས་དེ་རིང་ཤཱཀྱ་ཐུབ་པ་ལ་མ་གཏོགས་བྱུང་ཡོད་མ་རེད། སོ། ད་ལྟའི་དེ་བསྐལ་པ་90་དེ་གི་ཏོག་ཙམ་ཉུང་རུ་ཕྱིན་པ་རེད་པ། ཉུང་རུ་ཕྱིན། སྐུ་མེད་ཞག་པོ་བདུན་གྱིས་བསྐལ་པ་90་ཉུང་ནས་གྲངས་མེད་གསུམ་རང་བས་མ་འགོར་རེད་ཁོང་། ད་ཁོང་། ངས་ད་གི་རིན་ཆེན་སྙིང་པོ་ཞེས་པ་དེ་ང་རའི་མིང་ནོར་བཞག་དམ་ཆོས་པདྨ་དཀར་པོ་ཟེར་མཁན་དཔེ་ཆ་ཅིག་ཡོད་རེད། ལགས། དེ་ནང་ལ་སངས་རྒྱས་ཤཱཀྱ་ཐུབ་པ་ཐུགས་བསྐྱེད་ས་དེ། སངས་རྒྱས་རིན་ཆེན་སྙིང་པོ་སྐུ་མདུན་ལ། རྒྱལ་པོའི་བློན་པོ་བྲམ་ཟེ་བདུན་གྱིས་ཐུགས་བསྐྱེད། བྲམ་ཟེ་བདུན་དེ་ཤཱཀྱ་ཐུབ་པ་རེད། བྲམ་ཟེ་བདུན་དེ་ཡིས་ཐུགས་བསྐྱེད་ལུགས་དེ། དམ་ཆོས་པདྨ་དཀར་པོ་ནང་གསུངས་ཡོད་རེད། དང་པོ་ད་ལྟའི་དེ། ད་གི་ཐུགས་བསྐྱེད་ལུགས་ཅིག་བཤད་ཡིན་པ། རྐང་པ་གཅིག་བཙུགས་ནས། འོ་དེ་མ་རེད། ལགས་སོ། ངས་རྐང་པ་གཅིག་བཙུགས་ས་དེ་རིན་ཆེན་སྙིང་པོ་མ་རེད། ཨོ་རེད། ངས་དེ་ནོར་རེ་རེད། ལགས་ལགས། རིན་ཆེན་སྙིང་པོ་དེ་ཁ་ཁ་རེད། དམ་ཆོས་པདྨ་དཀར་པོ་ནང་ཐུགས་བསྐྱེད་ས་བཤད་ས་དེ་རེད། ལགས། རིན་ཆེན་སྙིང་པོ་སྐུ་མདུན་ལ་ཐུགས་བསྐྱེད་མཁན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་དུས་རྒྱལ་པོ་གཅིག་གི་བློན་པོ་རེད། བློན་པོ་བྲམ་ཟེ་རྒྱ་མཚོ་རྡུལ་ཟེར་མཁན་དེ་རེད། དེ་དམ་ཆོས་པདྨ་དཀར་པོ་ནས་བཤད་ལུགས་དེ་རེད། སངས་རྒྱས་ཤཱཀྱ་ཐུབ་པ་ངས་བདག་གི་རྫ་མཁན་གྱི་བུ་གི་ཐུགས་བསྐྱེད་རེད་ཟེར་ཡག་དེ་མདོ་སྡེ་སྐལ་བཟང་ནས་གསུངས་ཡག་དེ་རེད། ཀུན་མཁྱེན་སྔ་འདི་རེད། སངས་རྒྱས་རིགས་ཀྱང་ཐུགས་ཚར་མང་པོ་བསྐྱེད་ཡོད་རེད། སངས་རྒྱས་ཀྱིས་ཚོགས་བསགས་དུས། སྦྱིན་པ་ཚུལ་ཁྲིམས་ལ་ཕ་རོལ་ཕྱིན་པ་དྲུག་ཨ་ལ་ལ་དེ་སྦྱིན་པ་ལ་དབུ་བཅད་དེ་སྦྱིན་པ་གཏོང་བཞག་པ་དེ་འབུག་དུས་ཚད་ཀྱི་ཡོད་མ་རེད། པས། སྐུ་ལུས་སྦྱིན་པ་གཏོང་ཕྱེད་ཀ་བཅད་ནས་སྐུ་སྨད་སྦྱིན་པ་གཏོང་བཞག་པ་ཡང་རྫ་ཐོ་བྱུང་ཡོད་རེད། སྐུ་སྲོག་སྦྱིན་པ་དང་དགོངས་པ་རྫོགས་དགོས་ཡང་མང་པོ་བྱུང་ཡོད་རེད། And ད་ཚོགས་དེ་འདྲའི་བསགས་དགོས་བྱུང་ན་ཆག་སྒོ་མ་ལ་ད་སངས་རྒྱས་ཐུབ་པ་མི་འདུག་བསམ་གང་ག་ལོ་ཡིད་ཐང་ཆད་ཀྱི་རེད། བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས་དཀའ་ལས་རྒྱག་མགོ་སྦྱིན་པ་གཏོང་དགོས་བྱུང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་པ། ང་ཚོ་ཚོགས་མ་བསགས་ཐུགས་མ་བཅད་ནས་བསྐལ་པ་གྲངས་མེད་གསུམ་བར་དོར་བཞག་འཁོར་བ་མ་སྟོངས་བར་དུ་དམྱལ་བ་ནང་སྐོར་ར་སྐོར་མགོ་སྦྱིན་པ་ལས་ལྷག་གཟུགས་སྐུ་ཡོངས་རྫོགས་ཁྲོ་ཆུ་ཁོལ་མ་ནང་བཙོས་བྱས་བསྡད་ཀྱི་རེད། ད་དེ་ཐོག་ལ་ད་རིང་ང་ཚོ་གསང་སྔགས་ཀྱི་ཆོས་དེ་ཡོད་ཡིན་ཙང་གསང་སྔགས་ཉམས་ལེན་བྱེད་ཀྱི་ཡིན་ན་བསྐལ་པ་གྲངས་མེད་ཕར་ཚད་རེད། བསྐལ་པ་གཅིག་ཡང་སྒུག་དགོས་མ་རེད། ལོ་གྲངས་མེད་སྒུག་དགོས་མ་རེད། ཚེ་ཐུང་གཅིག་ལ་མི་ཚེ་གཅིག་ལ་སངས་རྒྱས་ཡག་གི་གདམས་ངག་ཡོད་རེད། སོ་སོའི་ཉམས་ལེན་ཡག་པོ་བྱས་ཐུབ་ན་སྐྱེ་བ་ལེན་ཐེངས་གསུམ་བཞི་དེ་ལྷག་ཆགས་ཨ་དགོས་མི་ཤེས། ཆོས་དེ་ཡག་པོ་བྱས་ཐུབ་ན་གསང་སྔགས་ཡོད་ཡིན་ཙང་དེ་འདྲ་རེད། དེ་འདྲ་ཡིན་ཙང་སྔགས་ཀྱི་རྩ་བ་དེ་ད་བླ་མའི་རྣལ་འབྱོར་ན་ཐུག་བསྡད་ཡོད་རེད། ད་ཨ་ལེ་ད་ག་ཤག་གོ་མེད་འགྲོ། ཆུ་ཚོད་ཕྱེད་དང་གཉིས་ཡིན་པའི་ཁུལ་རེད། སྐར་མ་30་བྱུང་རག་སོང་། བྱུང་རག་པ་ཡིན་མོ་ན་ཁེ་རག་པ་ཡིན་ཅི་བྱས་སོང་ད་དེ། So, ཅི་བྱས་དུས་རྐང་པ་ནང་ནས་བྱུང་རག་པ་རེད་གསུངས་རོགས། ཅི་བྱས་ན་སྐར་མ་30་རིང་ལ་ཆོས་བཤད་ཙང་ཁེ་རག་པ་རེད། Maybe it's a great profit because 30 minutes is not wasted, but it is spent in the Dharma, listening to the teaching of Dharma. So maybe it is more of a profit than a lost. ཨོ་ཡ། ད་ཁེ་རག་ས་ཤག་ཤག་ས་ཤག། ས་གཞི་ལུས་ཀྱི་ཆུ་ཤིང་མེ་ཏོག་བཀྲམ། རི་རབ་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་ཁམས་ནི།